ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་གོ་པོ་དཀོན་མཆོག་གི་བལ་ཡུལ་ནས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡ། གོ་པོ་དཀོན་མཆོག་གོང་ནས་བཅར་ཡོད་ད་རོ། ཨ་ནི་བཅར་ཀ་མི་ཁེ་སི་རོ། དེ་རིང་རེས་གཟའ་མིག་དམར་དེ་རེད། དེ་ལས་ཡོད། སང་ཉིན་རེས་གཟའ་ལྷག་པ་ལ་ཡང་དཀོན་མཆོག་སྔོན་གྱི་ན་རེས་གཟའ་ལྷག་པ་ཤེས་དགོས་རེད། ཨ་ནི་སང་ཉིན་ཡང་ཅི་འདྲ་མི་འདྲ་ཡང་གནས་སྐོར་འགྲོ་ཚ་གི་ཚིག་བྱེད་བི་ཟི་ཆགས་ཀྱི་འདུག་ར། ཨ་ནི་རྗེས་ལ་ཡང་བཤད་ཐུབ་མ་ར། དེ་རིང་ཡང་བཤད་བཞག་ཡོད་ར། བཤད་འདི་གཅིག་པོ་མ་རེད། ཨ་ནི་གོ་པོ་དཀོན་མཆོག་ག་ལ་ན་དེ་རིང་གི་ཅི་རིང་མི་རྒོ་སོ། ཨ་ནི་གལ་མི་འདུག་ཚང་མ་ལ་བཀྲ་ཤིས་བདེ་ལེགས། ན་མ་སྟེ། སད་སྲི་ཀལ། ཨ་དབ། ཀེམ་ཆོ། ས་ལ་མ་ལེ་ཁུམ་རོ། ཚང་མ་ལ་སད་སྲི་ཀལ་བྱེད་རོ། ཨ་ནི་གོ་པོ་དཀོན་མཆོག་འགོ་ཚུགས་ཡིན་ད་རོ། ཨ་ནི་ང་ཁ་ལ་ན་ད་ཅིག་སྐད་ཆ་དེ་གོ་བྱ་དུ་ཡོད། ཅིག་སེམས་པ་བཟོ་གོ་མི་འདུག་རོ། ང་དེ་ཁ་ལ་ན་ཡ་ད་ཡང་ཅིག་ལྟ་དེ་རོ་ཡ། ད་ངས་འདི་མ་ད་ངས་གི་ཡ་ཨ་འདི་ལ་ར་ཡ་ཁྱེད་ཚོ་གི་ཡ་སྟོབས་ཤེས་ནི་ཡ་བིའུ་ཆེ་ད་ད་བིའུ་ཆེ་ད་ད་རེད། ད་མེན་ལ་ནི་ཁྱེད་ཚ་རོ་ཅེ་ཡིན་ནི་རེད་ད། ང་ཚོའི་སྤྱི་ཚོགས་ནང་ཁ་ཤས་ཅིག་གིས་ཨ་འདི་ཁ་མ་དེ་སྐྱག་པ་དེ་མ་བཏང་དུས་ཡོད། ཁ་ནས་མ་སྐྱག་པ་བཏང་འདུག་བ། དེ་ང་ཅེ་དགའ་གི་མི་འདུག་རོ། དངོས་གནས་ཡིན་ད་སེམས་པ་བཟོད་མ་སོང་རོ། དེ་ཅིག་ང་དེ་རིང་བཅར་ལེ་ཡིན་རོ། ཨ་ནི་སང་ཉིན་ང་ཡོང་མ་རེད། དེ་རིང་ངས་བཅར་ཡོད་རོ། ཚང་མ་ལ་སྤྲད་དེ་གང་ཡང་སང་ཉིན་དུས་ཚོད་ཡོང་མ་རེད། དེ་རིང་ངས་བཟོས་བཞག་ཡོད་རོ། ད་ལྟ་བར་དུ་གོ་པོ་དཀོན་མཆོག་ལ་ཡ་ཡོད་རྒྱབ་སྐྱོར་ཡག་པོ་བྱེད་དུ་གཟིགས་མཁན་རྣམ་པ་དང་སབ་སི་ཀ་རབ་ཡག་པོ་ཕག་གི་འདུག་སྙིང་ཐག་པ་ནས་ཐུགས་རྗེ་ཆེ་རོ། གོ་པོ་དཀོན་མཆོག་ཡ་དེ་རིང་ང་དངོས་གནས་དེ་རླུང་ཚ་ད་ལྟ་ངས་ཁས་མེད་བྱེད་རོ། ང་དེ་ཚིག་དེ་ང་ད་ལྟ་དང་པོ་ནས་བལྟས་ནས་ངས་གོ་དེ་ནས་ཅིག་དགའ་མ་སོང་ཡ། དངོས་གནས་ཁྱོད་ཚོ་གོ་ཡོད་ཀྱི་རོ། མི་གཅིག་གིས་ལབ་དེ་འདུག་སྤྱི་འཐུས་རེད་ག་རེ་ཡིན་ན་ག་རེ་ཡིན་ན། རྒྱལ་བ་རིན་པོ་ཆེ་གིས། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུས་ན། ང་ཧང་སང་གི་མི་འདུག་ལབ་ནས་ཅིག་ལབ་འདུག་ཨ། དེ་དཀོན་མཆོག་ཚིག་འདི་ལྟ་ད་ད་ཚིག་འདི། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུས་ན་ང་ཧང་སང་གི་མི་འདུག་ལབ་ད་ཚིག་འདི་སུས་ལབ་དགོས་རེད་ད། དེ་ང་ཚོ་རྒྱ་མི་ཚོ་བ་ལབ་དགོས་མ་རེད་ད། ཕ་གི་ཕྱི་ལོགས་ལབ་དགོས་མ་རེད་ད། ནང་ལོགས་མི་འདི་ལབ་དགོས་རེད་ད། ང་ཚོ་ད་ལྟའི་བོད་པའི་གི་གྲོས་ཚོགས་ནང་བསྡད་ནས་ལབ་དགོས་རེད་ད། ང་དེ་སེམས་པ་སྐྱིད་པོ་བྱུང་མ་སོང་། འདི་ང་ཅིག་ཡིན་གཅིག་མིན་ཞུ། ང་དེ་སྐྱིད་པོ་བྱུང་མ་སོང་ར། ད་ཕར་ཕྱོགས་དེ་སུ་ཡིན་ན་ཡིན་ང་ཁེ་བ་ཁེ་མེད་ར། ཡིན་ནའི་ང་ཚོ་བོད་པའི་ནང་གྲོས་ཚོགས་ནང་དེ་དྷ་རམ་ས་ལ་དེ་བོད་དེ་ང་ཚོ་འདི་ལབ་དགོས་ར། ང་དེ་ང་ཅིག་ཁྱོག་མ་སོང་ར། དངོས་གནས་ཡིན་ད། ང་དངོས་གནས་ཡིན་ད་ར་ཡ། རྒྱལ་བ་ཡིད་བཞིན་ནོར་བུ་གི་འདི་གའི་སྐལ་གྱི་ད་ང་དེ་གི་འབྲེལ་ལས་སྐོར་རྒྱག་བ། ལགས་སོ། དེ་རིང་ང་བརྗོད་བྱ་ག་རེ་སྤྲོ་ཡོད་ན་ང་ད་བྲིས་ཡས་བྲིས་བཞག་ཡོད་ར། འདི་ང་དེ་གལ་ཆེ་ཤོས་རུ་མཐོང་སོང་། ང་དང་པོ་ག་རེ་ཞུ་གི་ཡིན་ལབ་ན། ད་དང་པོ་སྡུག་ཅག་ལབ་ན་ཁྱད་མཚར་རུ་འདུག་ང་རང་ཚོ་ད་ལྟ་ང་རང་ཚོ་གི་དེ་རིང་9 པའི་22ལ་དང་པོ་དེ་ལ་ང་ཚོ་གི་ས་སྐྱ་ཁྲི་འཛིན་གྱི་ང་ཚོ་གི་འཁྲུངས་སྐར་དེ་བཏང་ཐུབ་མ་སོང་ར། དེ་ག་རེ་ཡིན་ངས་འགྲེལ་བཤད་ཞིག་རྒྱག་དགོས་ར། ཡིན་ན་ངས་ཤོར་ཤེས་ཀྱི་མེད་ར། ཡིན་ན་གཅིག་བྱས། གཉིས་པ་དེ་ག་རེ་ལབ་ན། ང་ཚོ་གི་བོད་པ་ཚང་མ་ད་ལྟ་བོད་པ་རྒྱ་གར་ལ་ནེ་པཱལ་ལ་བཞུགས་མཁན་རྣམ་པ་ལ་ར། གུཌ་ནིའུ་སི་འགྲོ་དུས་ད་ནག་རི་ད་སྤྲད་རེད་ལབ་ཀྱི་འདུག་ད་བས་ད་ཁྱེད་ཚོ་སྐྱིད་པོ་བཏང་ད་ཡོད་དེ་རེད་མི་འདུག་ང་ད་གི་དེ་བྱེད་ར། གསུམ་པ་དེ་ག་ལབ་ན། ཨ་ནི་ང་རང་ཚོ་གི་ད་ལྟ་ལ་དྭགས་རྣམ་པ་གིས་ང་རང་ཚོ་ལ་ག་ཚད་ག་ཚད་ཡག་པོ་གནང་གི་འདུག་ར་བ། བསོད་ནམས་དབང་ཕྱུག་ལགས་ད་ལྟ་ཨ་ནི་ཟས་བཅད་ངོ་རྒོལ་བསྡད་ན་བསོད་ནམས་དབང་ཕྱུག་ད་ཡང་ཁྱོད་རང་བསོད་ནམས་དབང་ཕྱུག་ལབ་ན་ཧ་གོ་མ་རེད་བ། ཡང་ང་ཚོ་ཐི་རི་ཨི་ཌི་ཡེཊ་འཁྲབ་མཁན་དེ་ལབ་ར། ཨ་མིར་ཁཱན་གྱི་འཁྲབ་པའི་འདིའི་སྒང་ལ་ཁོ་རང་གི་ད་ལྟ་ཟས་བཅད་ངོ་རྒོལ་བསྡད་ཤག་ར་བ། འདི་སྒང་ལ་ང་གཅིག་ཞུ་གི་ཡིན་ར་བ། ཨ་ནི་བཞི་པ་དེ་ག་ལབ་ན་ད་ང་རང་ཚོ་གི་ག་ལབ་ན་ད་དེང་སང་ག་ལབ་ན། ད་ང་རྒྱ་གར་ལ་ཡིན་ནའི་ཡིན་གྱི་རེད་ར་བ། ད་རིན་པོ་ཆེ་འདི་ཚོ་རིན་པོ་ཆེ་མང་དྲགས། རིན་པོ་ཆེ་ག་བ་ནས་སྐྱེས་ཡོང་གི་འདུག་ར་བ། མང་ཆེ་ངས་གཅིག་པོ་ལབ་འོང་མ་རེད། ད་དེང་སང་བླ་མ་ཡུ་ཊུབ་པར་འདི་ཚོ་གས་ལབ་ཀྱི་འདུག་བ། ཡ་ལ་སྐུ་ཞབས་དམ་པ་ལབ་ཀྱི་འདུག་བ། མང་དྲགས། ད་དགོན་པ་མང་དྲགས། སྐུ་ཞབས་ཉུང་དྲགས། འོ་འདི་ད་འདི་སྐྱོན་ཅིག་སླེབས་ཀྱི་འདུག་བ། འདི་གཅིག་ང་གཅིག་ཞུ་གི་ཡིན་ར་བ། ལྔ་པ་འདི་ག་རེ་ཞུ་དགོས་ལབ་ན། ང་རང་ཚོ་གི་ད་ལྟ་ད་ང་ཁ་ནས་མང་པོ་བཤད་མོ། ང་ཚོ་གི་རྒྱལ་བ་ཡིད་བཞིན་ནོར་བུ་ཨ་རྒན་བྱེད་མཁན་ལྷ་ཅིག་ཡོད་རེད་བ། འདི་ཁོང་ཚོ་གི་དེང་སང་ཁོ་རང་ཚོ་གི་ཕོ་ལོ་ཝར་དང་མི་ལས་དང་དགོན་པ་ནང་སླེབས་ཆེད་དུ་ཨ་ནི་བྷ་རའིབ་ལབ་དགོས་རེད། དངུལ་འགྲོ་སྤྲད་ཙག་གི་ཙིག་གི་བྱེད་འདྲ་མ་འདྲ་ལྐོག་རྔན་ཐབས་ཤེས་བྱེད་ཀྱི་ཡོད་ས་ད་གོ་ས་ད་རེད་བ། དེ་གཅིག་བྱེད་རེད་བ། ད་ད་ག་རང་ཡིན། ཧ་ཡོ། ད་དགོང་མོ་འུ་ཅག་གི་འདི་བྱེད་ཀྱིན་ད་རེད་བ། འགོ་ཚུགས་ཡིན་རེད་བ། ད་དགོང་མོ་འུ་ཅག་དངོས་གནས་རེད་ད། ང་ཁ་སང་དེ་ཅིག་ང་དེ་ཞུ་ངེས་འགྲོ་སོང་རེད་བ། ད་ཡིན་ན་ངས་དང་པོ་ལ་ངས་དགོང་མོ་འུ་ཅག་ལ་ད་དཀའ་ངལ་འདུག་རེད་བ་ཡ། ག་ལབ་ན། ཨོ་ཊོ་ཌབ་དེ་བཟོས་ཐུབ་ཀྱི་མི་འདུག་རེད་བ་ཡ། ཨ་ནི་ཡིན་ནི་ཁ་ཤས་ཀྱིས་ངས་ཀྱི་དངོས་གནས་ད་ལྟ་ལྟ་གི་ཡོད་ན་རེད་བ། ངས་ཀྱི་སྔོན་ལ་བཞག་ཡོད་རེད་བ། ཨ་ནི་ཀོ་རི་ཡན་ཨོ་རི་ཇི་ནལ་བཞག་ཡ། གཞན་པ་སེམས་ཁྲལ་གང་ཡང་ཡོད་མ་རེད་བ། ཡིན་ནི་བཞག་བཞག་གི་བཞག་འདུག་ཧ་གོ་ང་གོ་ད་ཡ་ཧ་མ་གོ་ངས་ནོ་སའུན་ནོ་སའུན་ལབ་འདུག་རེད་བ། ད་ང་གལ་ཆེ་མི་འདུག་རེད་བ། མཇུག་མ་ངས་ལ་ས་མ་སུ་རི་ལ་ད་ནི་ངས་ཨེབ་ལི་ཀེ་ཤན་རྒྱག་བཞག་ཡོད། ལེབ་ཊོབ་དེ་རག་ན་ནི་ངས་སི་ནི་བཟོ་བ་ནི་གོང་མ་ཚོ་ཅིག་ལ་ས་བཀྲ་ཤིས་བདེ་ལེགས། དགོང་མོ་དཀོན་མཆོག་འགོ་ཚུགས་ཀྱི་ཡིན་རེད་བ། དང་ཤོས་དེ་འགོ་ཚུགས་ཁོ་ཚོ་དེ་སྡུག་ཅག་ལ་ཡག་པོ་མི་འདུག་རེད་བ་ཡ། དང་པོ་དེ་ང་ག་རེ་ཞུ་དགོས་ན་ད། ད་ང་ཚོ་གི་འདི་ཞིག་ཞུ་གི་ཡིན་རེད་བ། དང་ཤོས་དེ་ངས་ཡ་ད་གུཌ་ནིའུ་སི་འགྲོ་ལ་ར་གུཌ་ནིའུ་སི་འགྲོ་ལ། ད་ང་ཚོ་གི་ནེ་པཱལ་གི་ད་ལྟ་ངས་གི་ཡ་མ་ཅི་འདྲི་མི་འདྲི་གོ་ཡ་ལ་རེད་བ། དང་པོ་ནེ་པཱལ་གི་པ་རའིམ་མི་ནི་སི་ཊར་གསར་པ་དེ་ལ་ཨ་རི་ནས་སྐད་ཆ་སླེབས་རེད་ཟེར། ནག་རི་ད་སྤྲད་རེད་འགྲོ་ལབ་ཀྱི་འདུག་ ད་ནག་རིག་ཏ་དེ་སྤྲད་ཀྱི་མ་རེད། ཅན་སི་ཡོད་མ་རེད། ནག་རིག་ཏ་ནག་རིག་ཏ་means citizenship སྤྲད་ཀྱི་ལ་གོ་བ་སྤྲད་ཀྱི་རེད་བ། ང་ཚོ་བོད་པ་རེད། ད་maybe ངེད་ཀྱི་བསམ་ན་ག་རེ་བསམ་ལབ་ན་ང་ཚོ་ལ་ད་རྒྱ་གར་ལ་ང་ཚོ་དེ་དུས་ག་རེ་རང་བཙན་ལ་ད་མཉམ་དུ་RC IC ཆགས་ཀྱི་ཡོད་རེད་བ། དེ་ནང་བཞིན་ཅིག་ད་ཁོང་ཚོ་གི་refugee ལ་ཡང་ཡག་པོ་ཅིག་ཕན་ཐོགས་ར་ཡར་མར་འགྲོ་ཡ་ད་ཙག་གི་ཙིག་གི་ཅིག་ཡོད་ར། འོ་འདི་སྤྲད་ཐོག་རེད་བསམ་གི་འདུག་ད་ནག་རིག་ཏ་རང་གོ་བ་citizenship སུ་སྤྲད་ཀྱི་རེད། ང་ཚོ་ད་ལྟ་བར་དུ་རྒྱ་གར་ལ་ག་ཚོད་བསྡད་རེད། ལོ་ག་ཚོད་བསྡད་རེད། རྒྱ་གར་རང་གིས་སྤྲད་ཀྱི་ཡོད་མ་རེད། རྒྱལ་བ་ཡིད་བཞིན་ནོར་རྒྱ་གར་བཀའ་དྲིན་རྒྱ་གར་ལ་ཁོང་ཚོ་ག་ཚོད་ཕན་ཐོགས་ད་འདོད་སྤྲད་ཀྱི་ཡོད་མ་རེད། ང་ཚོ་ད་གོ་བ་སྤྲད་ཀྱི་རེད་བ། ཡིན་ནའི་RC འགྲོ་གི་འདུག་ཡ། ད་ངས་maybe ད་ལྟ་གསར་པ་དེ་ཚོ་སླེབས་ན་ཡོད་ཨ། ད་རྒྱ་གར་ལ་ང་ཚོ་RC སྤྲད་པ་ནང་བཞིན་ཡོད་ཨ། RC IC སྤྲད་པ་ནང་བཞིན་དེ་ལ་ཡང་སྤྲད་ཀྱི་རེད་བསམ་གི་འདུག་ར་བ། ད་ཡིན་ནའི་སྐད་ཆ་ཡག་པོ་ཅིག་རེད་བ། འོ་འདི་ཡིན་ད་རེད་བ། འདི་ག་ལ་ཡང་འདི་རག་གི་ཡོད་དེ་ན་ཡང་ང་བལ་ཡུལ་ལ་བཞུགས་མཁན་རྣམ་པ་ལ་ཡིན་ད། ཁྱོད་ཚོ་དེ་ལ་འདི་འགྲིག་གི་མི་འདུག་ད། ང་རང་བཙན་ལག་དེབ་ཡོད་ལ་འདས་མི་འདུག་ད། ག་ལ་རང་བཙན་ལག་དེབ་དེ་ཡང་ཁྱོད་རང་གི་བ་སྔས་མ་རྡ་རམ་ས་ལ་ནས་བཟོས་ཡོད་ན། ད་ལྟ་དེ་ལ་ལོ་བཞི་ལྔ་འགྲོ་ཡོད། ཡིན་ནའི་ཁྱོད་རང་transfer བྱེད་དགོས་འདུག་ད། དེ་ཡང་ཁྱོད་རང་ཚོ་འགོ་ཚུགས་མི་འདུག་ཁ་ཤས་སྔས་མ་ང་འོ་འདི་ང་གྱོང་རག་ས་ག་ན་transfer མ་ཞུས་ན་དེ་ངས་དེ་ང་ཚོ་སྐད་ཆ་ཆེན་པོ་ཆགས་རེད་བ། བོད་ནས་སླེབས་རྒྱུ་ཚང་མ་ལ་བོད་ནས་སླེབས་རྒྱུ་ཚང་མ་ཁང་པ་སྤྲད་ར་དུས་ང་ཚོ་སྣེ་ལེན་ང་ལ་འཚང་ཁ་རྒྱག་ཡིན་པ། སྣེ་ལེན་ང་ལ་འཚང་ཁ་རྒྱག་རྒྱག་རྒྱག་ང་ཡག་ཤི་མ་རྒྱག་ཁ་ཤས་ལ་ཙིག་འཚང་ཁ་རྒྱག་ཡག་སྤྲད་ག་འགྲོ་དུས་accept བྱེད་མ་སོང་ག་ལ་ན། བལ་ཡུལ་ལ་བསྡད་མཁན་ལ་ན་བལ་ཡུལ་བསྡད་མཁན་གྱི་ཡོད་ག་ལ་ན་རང་བཙན་ལག་དེབ་དེ་དེ་ཁྱི་བལ་ཡུལ་དོན་གཅོད་ལ་འགྲོ། ཁོང་ཚོ་གི་ད་transfer ཞུས་རེད། ཁོ་རྡ་རམ་ས་ལ་མ་རེད། ད་བལ་ཡུལ་ལ་བསྡད་ཡོད་རེད་ལ་ན་ཡང་བལ་ཡུལ་ནས་ཡང་ང་ཚོ་གི་དོན་གཅོད་ཁང་ནས་དེ་sign དགོས་འདུག་ད། ཨ་ནི་གཞི་ནས་ཁྱོད་བལ་ཡུལ་བསྡད་མཁན་མི་ཆགས་ད། ཁྱོད་རང་བཙན་ལག་དེབ་ཡོད་བསམ་བསྡད་མ་བསྡད་མ་འདུག་ཡོད། དེ་བར་དུ་ཡང་རྒྱག་རེས་ཆགས་ཙག་ཙིག་ཆེན་པོ་རུ་ཆགས་རེད་བ། ད་ཡིན་ན་ཀི་ག་ལ་ན་rule ལ་ཧ་མ་གོ་ན་ཡང་ཁ་ཤས་རྒྱག་རེས་ཡོད་འདུག་ཆོ་མེད་རེད་བ། rule ཧ་གོ་འདུག་ད། འོ་འདིར་ད་བྱུང་མ་ཐོབ་ཐང་དགོས་ཡོད་ན་བལ་ཡུལ་བསྡད་མཁན་ཡིན། ང་བསྡད་ཀྱི་ཡོད་ལ། ཁྱོད་རང་ཡང་transfer ཞུ་དགོས་འདུག་ད། དེ་ལ་ཡང་དོན་གཅོད་ཁང་ལ་འགྲོ། ཨ་ནི་ངེད་ཀྱིས་sign དེ་བརྒྱབ། ང་བལ་ཡུལ་བསྡད་ཀྱི་ཡོད། ཨ་ནི་པེ་ཤ་བལ་ཡུལ་ལ་བལ་ཡུལ་དོན་གཅོད་ཁང་ལ་སྤྲད། ང་ཚོ་ད་ཇ་མ་བྱས་བྱས་ཡོད་རེད་བ། ག་ཚོད་ཡར་སྤྲད་དེ། འོ་འདི་བྱེད་དགོས་འདུག་ད་ར་ཡང་ད་ངས་ཡང་ནག་རི་ད་ལ་ཡ་ད་ཡང་སྤྲད་ཁ་བྱས་ན་དཔེ་གསར་ད་ཁྱོད་རང་ཡང་རྒྱ་གར་ནས་སླེབས་དོ་བ་དེ་ཅེས། དེ་ལ་དོན་གཅོད་ཁང་ལ་འགྲོ། ང་ནེ་པཱལ་བསྡད་ཀྱི་ཡོད་ལ་ནི་transfer ཞུས་མེད་ན་ཁྱོད་བེད་སྤྱོད་མི་འདུག་ད་ཡ། དེ་ངས་ཡང་སློབ་སྦྱོང་རོགས་ཡིན་ད་ག་ལ་ན་ཡང་ང་ཚོ་བོད་པ་མང་པོ་ཨེ་འདྲ་རེད་དོ། ང་ངས་དེ་སླེབས་དུས་ངས་ཨེ་འདྲ་རེད་བསམ། ང་དེ་ངས་དེ་ཁང་པ་བཀྲ་མེད་རེད་ད། ངས་ཀྱི་སྣེ་ལེན་ཁང་ལ་ང་བོད་ནས་དངོས་གནས་སླེབས་རོགས། ཨ་ནི་སླེབས་ང་ཤོག་གུ་རག་རེད། ཡིན་ནི་ངས་ཀྱི་དེ་ལ་transfer བྱས་མི་འདུག་ཨ། དེ་གི་སྐྱོན་ད་ཡོང་མ་སོང་རོགས། འོ་འདི་ད་སྐྱོན་མ་སྤྲད་དེ་བལ་ཡུལ་རྣམ་པ་ཡིན་ད། ལགས་སོ་བཀྲ་ཤིས་བདེ་ལེགས། དེ་སློབ་སྦྱོང་རོགས་ཡིན་ད་རོགས་ཡ་དེ་བྱས། ཨ་ནི་ང་ད་གཉིས་པ་དེ་ག་རེ་ཞུ་གི་ཡིན་ལབ་ན། ད་དེ་རིང་སྔོན་ཆད་ན་དང་པོ་སྤྱི་ཟླ་9པའི་ཏ་རིག་22ལ་ས་སྐྱ་གོང་མ། ས་སྐྱ་གོང་མ་ཁྲི་འཛིན་རེད་བ། ད་ང་རང་གི་ས་སྐྱ་ནང་main དེ་བརྩི་གི་ཡོད་ད་རེད་བ། ཡ་ངས་ངས་ལ་ལབ་བསྡད་ཡོད་རེད་བ། ཁོ་རང་གི་འཁྲུངས་སྐར་དང་པོ་ཅིག་རེད། ཨ་ནི་བལ་ཡུལ་ལ་བཏང་ཐུབ་མ་སོང་རེད་བ། ནམ་རྒྱུན་ཡིན་ན་ཐར་ལམ་ལ་བཏང་གི། ཐར་ལམ་དགོན་པ་ལ་བཏང་གི་རེད་བ། ང་ཚོ་གི་ཐར་ལམ་ཁོ་རང་ཚོ་གསལ་བསྒྲགས་བྱས། ང་ཚོ་དང་པོ་འདི་ངས་འདི་འགྲོ་གསལ་བསྒྲགས་བྱས་མི་འདུག་ག་རེ་ཡིན་ན་བསམ་སོང་། ཡིན་ན་མིན་ན་ཡིན་ནི་རེད་བ། ད་ད་ལྟ་མ་བཏང་ཡ་དེ་དོན་དག་ཆེན་པོ་འདུག་རེད་བ། ཡ་དེ་ཁྱོད་རང་ཚོ་བོད་རིགས་སྤུན་ཟླ་ཚང་མ་ཧ་གོ་གི་རེད། ད་social media ལྟ་བསྡད་ཀྱི་རེད། ག་ལབ་ན་ད་ལྟ་དུས་ཚོད་ལ་ང་ཚོ་གི་འཁྲུངས་སྐར་དང་birthday དང་cake འགྲོ་སྟོབས་གཞས་འཁྲབ་ན་མི་ལུང་པ་ལ་བསྡད་རེད་བ། མི་ལུང་པ་བསྡད་དུས་ཡག་པོ་ཡོད་མ་རེད་བ། སྒོར་གཞས་དེ་ཚོ་འཁྲབ་གི་མི་འདུག་བ། དེ་ཡག་པོ་རེད་བསམ་གི་འདུག་རེད་བ། ངས་organizer དེ་ཐར་ལམ་དགོན་པ་ཞིག་རེད། དཔེ་ཡག་པོ་རེད། ག་ལབ་ན། ད་ང་ཚོ་གི་ད་ལྟ་གཞས་འགྲོ་གྲྭ་སང་ཉིན་དུ་ལ་ཨ་ནི་གོང་མ་རིན་པོ་ཆེ་འཁྲུངས་སྐར་དེར་cake གཏུབ་ཨ་ནི་ཙག་གི་ཙིག་celebrate བྱས་ན། ད་གོང་མ་རིན་པོ་ཆེ་ཁོང་རང་གིས་གསུངས་ཡོད་ཀྱི་རེད་བ། དངོས་གནས་བླ་མ་མཁྱེན་གྱི་འདུག་བ། བླ་མ་གིས་མཁྱེན་དུས་ཙམ་པ་ལ་ཨ་ནི་མ་བཏང་ཡག་པོ། ག་ལབ་ན་ཁ་སང་ཉེ་ཆར་རང་བལ་ཡུལ་ལ་Gen Z གི་protest འཁྲབ་མི་50 60 70ཤི་ཡོད་རེད་ད་རེད་བ། ཨ་ནི་ང་ཚོ་མིའི་ལུང་པ་ཅིག་ལ་འདི་གོ་ད་འདོད་འདི་ག་ལ་ཁོང་ཚོ་གིས་ང་ཚོ་ཐོབ་ཐང་འདི་ག་སྤྲད་ཤོག་ད་འདོད་birthday འགྲོ་བཏང་གཞས་འཁྲབ་ཙག་གི་ཙིག་བྱས་ན་འོ་འདི་རེད་བ། ཨ་ནི་ཕལ་ཆེར་ཁོ་རང་གོང་མ་རིན་པོ་ཆེ་གོང་མ་རིན་པོ་ཆེ་རང་གིས་གསུངས་ཡོད་ཀྱི་རེད་བ། ཨ་ནི་མཛད་སྒོ་བྱེད་མཁན་དེ་ཚོ་གིས་དངོས་གནས་རེད་ད། འདི་ཡག་པོ་རེད་ད། མ་ཚུགས་ན་ཡག་པོ་རེད་རེད་བ། འདི་རེད་ད། ཨ་ནི་ཡང་ཁྱོད་ཚོ་མང་པོ་བསམ་མི་འགྱུར། བལ་ཡུལ་དེ་ཚོ་ག་རེ་ཡིན་ན་གོང་མ་རིན་པོ་ཆེ་འཁྲུངས་སྐར་བཏང་མི་འདུག་ཡང་ཁོང་ཚོ་ག་རེ་ཡིན་ན། གྷན་དྷི་ཇི་fan ཡིན་ན་ཧིཊ་ལར་fan ཡིན་ན་བསམ་མ་བདེ་མོ་འདུག་ངས་ད་ཅོག་ལ་ཡིན་ད། འོ་འདིར་ད་དེ་བསམ་མཐོང་གོ་འདུག་ར། ད་ང་ཚོ་ད་ལྟ་ཚ་བོ་ཚ་བོ་འགྲོ་བསྡད་དུས་ང་ཚོ་གི་མིའི་ལུང་པ་ལ་བསྡད་ཡོད་རེད། དེ་འདྲའི་birthday འགྲོ་བཏང་གཞས་འགྲོ་འཁྲབ་བསྡད་ན་ཡག་པོ་མི་འདུག་ཨ། ལགས་སོ། ཨ་ནི་ཁྱོད་རང་ཚོ་བཏང་ཤག་ཨ་ནི་ཕྱི་རྒྱལ་བཏང་ཤག་ད་ཕྱི་རྒྱལ་བཏང་ཤག་འཛམ་གླིང་ཕྱི་ལོགས་མར་ཀུ་རི་ཚང་མ་བཏང་ཤག་ང་ཚོ་ངོ་དེབ་ནང་མཐོང་གི་འདུག་ར། ཨ་ནི་ཁྱོད་རང་ཚོ་བཏང་བ་ཡིན་སྙིང་ཐག་པ་ཐུགས་རྗེ་ཆེ་ཡིན་ར་བ། ཡིན་ནའི་གོ་བོ་དཀོན་མཆོག་གིས་ག་རེ་ཡིན་ན་ང་ཚོ་དེ་རིང་ཨ་འདྲས་བཏང་རག་མ་སོང་། དེ་རིང་ང་ད་ལྟ་བར་དུ་picnic འགྲོ་མ་མྱོང་ར། ང་རང་ཚོ་གཡང་སྐྱིད་ཀྱི་སྤུན་ཀྱག་བྱས་ང་ཚོ་ཡར་ཇག་འགྲོ་རི་གཅིག་ལ་འགྲོ་ཁ་ལག་འགྲོ་ཟ། ང་རང་ཚོ་གི་celebrate ཆུང་ཆུང་ཅིག་སོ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 ་རེད་ད། ཡང་འདི་སོ་སོ་སོ་བྱེད་སྟངས་ར་བ་ཡ། འོ་འདི་ཡིན། ཁྱོད་ཚོ་བཏང་བ་དཔེ་ཐུགས་རྗེ་ཆེ། ལགས་སོ་བཀྲ་ཤིས་བདེ་ལེགས་བྱས་ར་བ། འོ་ཡ་ད་སྐད་ཆ་ད་གསུམ་པ་དེ་ཡ་ག་རེ་ཞུ་གི་ཡིན་ལབ་ན། ད་ང་ཚོ་ག་ལབ་ན་ད་རང་ཚོ་གི་ངོ་དེབ་ལྟ་གོ་རེད། ངོ་དེབ་ན་འདྲ་མ་འདྲ་reel ལྟ། ཊིག་ཊོག་ལྟ། ཨ་ནི་བུ་མོ་དེ་ཚོ་གཞས་འཁྲབ་ཡ་ད་དགའ་བོ་དེ་ཙག་ཙིག་ལྟ་ཡ་དགའ་བོ་རྒྱ་དེ་རྒྱས་རེད་བ། ཡིན་ནའི་ངས་གོ་བོ་དཀོན་མཆོག་ཅིག་ རེ་སྐུལ་ཅིག་བྱེད་ཀྱིན་ད་རོ། ད་ལྟ་ལ་དྭགས་ལ་ཆེན་པོ་ཅིག་འགྲོ་བསྡད་ཤག་རོ། ཨ་ནི་ཟས་གཅོད་ངན་འགོག་ལབ་དགོས་ར། ཧང་གར་སི་ཊ་རའིཀ་ལབ་དགོས་ར། འགྲོ་བསྡད་ཤག་རོ། ད་ལྟ་ཉི་མ་མང་པོ་འགྲོ་ཚར་ཤག་རོ། ཁོ་རང་གི་དེ་ཧེཌ་བྱེད་མཁན་དེ་ང་ཚོ་ཧ་གོ་ར། བསོད་ནམས་དབང་ཕྱུག་ལགས་རོ། བསོད་ནམས་དབང་ཕྱུག་ལགས་ཁྱོད་རང་ཚོ་གི་ད་བསོད་ནམས་དབང་ཕྱུག་ལགས་མང་པོ་གོ་ཚར་ཡོད་རོ། ཡིན་ནའི་ཁྱོད་རང་ཚོ་གོ་མེད་ན་ཡང་ཁ་ཤས་གོ་མ་ར། ཕྱི་རྒྱལ་ཁག་ད་ཧ་གོ་མ་རོ། ལ་དྭགས་ལ་རོ། བསོད་ནམས་དབང་ཕྱུག་ལགས་ཁོ་རང་གི་ཧ་མ་གོ་ན་ད་ལྟ་ཐི་རི་ཨེ་ཌི་ཊི་ལྟ་ཡིན་པ། ཐི་རི་ཨེ་ཌི་ཊི་ནང་ལ་ཨ་མིར་ཁཱན་གི་རོལ་བྱེད་ཀྱི་འདུག་ཨ་མིར་ཁཱན་གི་ཅིག་བསོད་ནམས་དབང་ཕྱུག་དབང་རུ་རུ་ལབ་ཀྱི་འདུག་ཁོང་ཚོ་དབང་རུ་དབང་རུ་ལབ་ཀྱི་འདུག་ཐི་རི་ཨེ་ཌི་ཊི་ནང་ཁོང་ཚོ་ཚིག་མ་ཤེས་ན་འདྲ་མ་འདྲ་ག་རེ་ལབ་ལབ་རེད་འདུག་ཡིན་སྔོན་ཆད་ང་ཚོ་ཀེས་རྒྱག་ཡོད་རེད་ད། ཡིན་ནའི་བསོད་ནམས་དབང་ཕྱུག་ལགས་ཀྱིས་རོ། ད་ལྟ་ཐི་རི་ཨེ་ཌི་ཊི་བྱེད་རྒྱུ་དེ་ཁོ་རང་ཨིན་ཇི་ནི་ཡར་དང་ཚང་མ་བྱས་ཚར་རོ། ཁོ་རང་དངོས་གནས་ག་ལབ་ན་མི་སློབ་སྦྱོང་ཧང་སང་ཡ་རོ། གཞན་པ་ཨ་མིར་ཁཱན་དང་ཁོང་ཚོ་གི་བོ་ལི་ཝུཌ་ནང་བླུགས་མ་རོ། སློབ་སྦྱོང་ཧང་སང་ཡ། ད་ལྟ་ལ་དྭགས་ལ་ཡར་རྒྱས་འགྲོ་ཡ་དང་དངོས་གནས་སློབ་སྦྱོང་ཨིན་ཇི་ནི་ཡར་བྱས་ནས་ཁོ་རང་ཕྱི་རྒྱལ་འགྲོ་ན་ཡོ་འབུམ་འབུམ་ཀ་རོ་ཀ་རོ་རག་གོ་ར། ད་ཡིན་ནའི་ཁོ་རང་གི་སློབ་སྦྱོང་བྱས་ནས་སོ་སོ་ཕ་ཡུལ་ལ་ཕན་ཐོགས་ཡ་ཆེད་དུ་རོ། ལ་དྭགས་ལ་ཡོ་ཧང་སང་ཡག་པོ་བྱས་ར། ད་ཁྱོད་རང་ཚོ་ཐི་རི་ཨེ་ཌི་ཊི་ནང་ལྟ་གི་རོ། ག་རེ་ག་རེ་བྱས་ཤག་རོ། ལྟ་ཚར་ཡོད་ར། ད་ཁྱོད་ཚོ་བོ་ལི་ཝུཌ་ད་དགའ་བོ་རོ། ཐ་མ་ད་ལྟ་ཁོ་རང་གི་ཡང་སྐད་ཅིག་རྒྱག་གི་འདུག་རོ། སྙིང་རྗེ། ཟས་གཅོད་སྔོན་འགོག་འདོན་ནས་ཁ་སང་ནས་བསྡད་ཡོད་རེད། ད་དེ་རིང་ཁོ་རང་སྐད་བཤད་དུས་ཏིས་གཟུགས་པོ་བདེ་པོ་མེད་རྒྱུ་རོ་ཆགས་སྙིང་རྗེ་ལབ་གི་འདུག་བ། ལབ་དུས་ཙམ་པ་ལ་ཁོ་རང་གི་སྐད་དེ་ག་རེ་ག་རེ་ཆེད་དུ་རྒྱག་གོ་ལ། ང་རང་ཚོ་གི་ད་ག་ལ་ཁོ་རང་ཚོ་གི་ནང་ལ་རིག་གཞུང་ཆེད་དུ་བྱེད་དང་ཨ་ནི་ཁོར་ཡུག་ཆེད་དུ་རོ། ཧི་མ་ལ་ཡན་གི་ཁོར་ཡུག་ཆེད་དུ་ཡ་ཡག་པོ་མི་འདུག་ལབ་ནི་ད་ཁོང་གི་ཧང་གར་སི་ཊ་རའིཀ་དེ་མོ་དི་གཞུང་ལ་ལབ་གོ་ར། ད་མོ་དི་གཞུང་ད་རྒྱ་གར་གཞུང་ལབ་གོ་ར་བ། ད་ཡིན་ནའི་ཁོ་རང་ད་ནི་ཉི་མ་དེ་རིང་དེ་བདེ་པོ་མི་འདུག་བ། ད་ཡིན་ནའི་ངས་ག་ལབ་ན། ང་ནི་མང་པོ་ལབ་ཡ་མེད་རོ། ང་རང་ཚོ་བོད་རིགས་སྤུན་ཟླ་རེད་རོ། ང་ཚོ་བོད་རིགས་སྤུན་ཟླ་ལ་ལ་དྭགས་དང་ང་ཚོ་གཅིག་པ་རེད་རོ། ང་རང་ཚོ་རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུ་དུས་ཙམ་པ་ལ་ག་འདྲའི་དགའ་པོ་བྱེད་ཀྱི་འདུག་པས། དགའ་སྣང་འདི་འདྲའི་བྱེད་ཀྱི་འདུག་ལ་དྭགས་དང་ང་ཚོ་གཅིག་པ་རེད་རེད་ད། རེད་བ། ལ་དྭགས་དང་དེ་ཚོ་ང་ཚོ་གཅིག་པ་རེད་རེད་བ། དེ་ལབ་ཀྱི་ཡོད་ར། ཁྱོད་རང་ཚོ་ཞེ་པོ་ཞེ་པོ་བྱེད་དགོས་མ་རེད་རོ། ཨ་ནི་བསོད་ནམས་དབང་ཕྱུག་ལགས་ཀྱི་ཕེ་སི་བུག་ནང་ཨིན་སི་ཊ་གྷ་རམ་དང་ཡུ་ཊུབ་ག་རེ་སླེབས་ཀྱི་འདུག་ན་སབ་སི་ཀ་རབ་བྱེད། ལའིཀ་བྱེད། ཤེར་བྱེད། གང་ཐུབ་ཐུབ་ཤེར་བྱེད། ཁྱོད་རང་དཀའ་ལས་རྒྱག་འོང་མ་རེད། ཤེར་བྱེད། ཁོ་རང་གི་གསུང་འདུག་ཨ། ལགས་དེ་བི་ཌི་ཡོ་ནང་ལ་ཤེར་བྱེད་རོགས་བྱེད་ལབ་ཀྱི་འདུག་ཨ། ཤེར་བྱེད་ན་ག་ཚོད་བྱེད་ན་རོ། ཁྱབ་ཁྱབ་ཁྱབ་བསྡད་ཀྱི་ཡོད་རེད་བ། ཁྱོད་རང་སྒོར་མོ་1་འགྲོ་གི་ཡོད་མ་རེད་ད། དེ་ད་བྱེད་ཀྱི་ཡོད་རྒྱུ་རེད་ད། ང་ལ་ད་ཤེར་བྱེད་ལའིཀ་བྱེད་སབ་སི་ཀ་རབ་བྱེད་ཀྱི་མི་འདུག་ཡིན་ནའི་བསོད་ནམས་དབང་ཕྱུག་ཆེད་དུ་བྱེད་མ་འདུག་རེད་བ། ལ་དྭགས་མི་རྣམ་པ་ཅིག་ཆེད་དུ་ལ་དྭགས་མི་རྣམ་པ་ད་ལྟ་རྒྱལ་བ་ཡིད་བཞིན་ནོར་འདི་ངས་ནས་ཟླ་བ་1་དང་ག་ཚོད་ཅིག་ཞུ་དུས་ག་འདྲའི་ཧང་སང་ཡང་དགའ་བོ་གནང་གི་འདུག་རེད་བ། དེ་འདྲའི་སྒང་ལ་དེ་འདྲའི་བྱེད་ཐུབ་ན་ཁྱོད་རང་དཔེ་ཡག་པོ་རེད་ད། དེ་དུས་ཕེ་སི་བུག་ལ་ཡང་ཙག་གི་ཙིག་བུ་མོ་ཧ་པན་གན་ཇི་གོན་ཡོད་དེ་འདྲའི་ཙག་གི་ཙིག་དགའ་མདོག་བྱས་ནས་ཆོ་ཡོད་མ་རེད་ད་རེད་བ། ཨ་ནི་དེ་ང་རང་ཚོ་གི་ལ་དྭགས་ལ་ཚུར་ཡག་པོ་བྱས་ཏེ་ཕར་བྱེད་འོང་ན་ང་ཚོ་ཁོང་ཚོ་ང་ཚོ་གཅིག་པ་གཅིག་རྐྱང་ཡིན་གསུངས་འདུག་བ། ནི་རེད་བ། གཅིག་པ་གཅིག་རྐྱང་ཕར་བྱེད་དགོས་རེད་ད་རེད་བ། ལགས་སོ། བཀྲ་ཤིས་བདེ་ལེགས་བྱེད་རེད་བ། ད་ང་བཞི་པ་ཞུ་གི་ཡོད་རེད་བ། བཞི་པ་དེ་ག་ལབ་ན་ད་ང་ཚོ་གི་ག་ལབ་ན་ད། ད་ང་ཚོ་གི་ད་ལྟ་ད་རྒྱ་གར་ལ་ཡིན་གྱི་རེད། བལ་ཡུལ་ལ་ཡིན་གྱི་རེད། ག་ལབ་ན། ད་དེང་སང་ག་ལབ་ན་དགོན་པ་དེ་ཚོ་ཡོད། དགོན་པ་མང་དྲགས་རེད་བ། རིན་པོ་ཆེ་མང་དྲགས་རེད་བ། ཡོད་མ་རེད་དེ་སྤུ་གུ་ལེན་མཁན། ད་དེང་སང་དགོན་པ་ལ་ཡོད་སྤུ་གུ་རག་གི་ཡོད་མ་རེད། ག་ཅི་རག་གི་ཡོད་མ་རེད། ད་སྔས་མ་འགྲོ་ཡིན་ན་ངས་ཀྱི་ཅིག་ལབ་རེད་ཡ། མི་དེ་ཚོ་རླུང་ཞེ་པོ་ཟ་ག་ཅིག་རེད། ཡང་སྐད་ཆ་དངོས་གནས་རེད་ད། ད་དེང་སང་སྐྱོ་པོ་མི་འདུག་ཨ། སྐྱོ་པོ་མི་འདུག་ཨ། ད་སྔས་མ་ཡིན་ན་ཁོང་ཚོ་གི་ད་ག་ལ་ཧི་མ་ལ་ཡན་གྱི་སྐྱོ་པོ་དེ་སུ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 ་འགྲོ་གང་ཐོག་འགྲོ་རྒྱུག་ཙིག་ཙིག་བྱེད། ད་སློབ་གཉེར་ཡོད་མ་རེད། ད་འདི་ང་ལ་སློབ་གཉེར་ཡོད་ནའི་ཡོད་བ། དགོན་པ་མང་དྲགས། རིན་པོ་ཆེ་མང་དྲགས། ག་རེ་རིན་པོ་ཆེ་ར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 ེ། ད་ངས་ཀྱི་ལབ་ཀྱི་མེད་ད། ད་ལྟ་སྐད་གྲགས་ཚ་ཚོད་བལ་ཡུལ་ན་ང་ཚོ་གི་སྐད་གྲགས་ཚ་ཚོད་མང་ག་ལམ་རེད་ག་རེ། ཨོ་མང་ག་ལམ་རེད་ཅིག་ལབ་དེ་སྐུ་ཞབས་ཅིག་གིས་ཤེས་ཀྱི་འདུག་བ། དངོས་གནས་ལབ་ཀྱི་འདུག་བ། ད་དེང་སང་དངུལ་ཡོད་ན་རིན་པོ་ཆེ་རེད་ཞེས་ལབ་ཀྱི་འདུག་བ། འོ་འདི་རེད་ད། ད་ག་ལ་རིན་པོ་ཆེ་རེ་རེ་ལས་རིན་པོ་ཆེ་ག་བ་ཐོན་ཡིན་ན་ག་བ་ནས་སྐྱེས་ཡིན་ན་གང་ཞིག་ག་བ་ནས་བབས་ཡིན་ན། ཁོ་ཚོ་རེ་རེ་གི་དགོན་པ་རེ་རེ་རྒྱག་གི་རེད། སློབ་གྲྭ་རེ་རེ་རྒྱག་གི་རེད། དེ་ནས་ཚུར་ཨོ་རིན་པོ་ཆེ་བཟོ་ཡ་མེད། ཨ་ནི་སྤུ་གུ་དོ་དྲི་བ་བྱེད་དགོས་ར། ད་སྤུ་གུ་2000་ཡོད་ན་དོ་དྲི་བ་བཟོ་འགྲོ། ད་རིན་པོ་ཆེ་མ་ཨ་ནི་སློབ་གྲྭ་ལ་བླུག་ས་ག་བ་ཡོད། ད་དེང་སང་ག་རེ་བྱེད་ཀྱི་འདུག་ཟེར། ད་མི་འདུག་དགོན་པ་མང་དྲགས། རིན་པོ་ཆེ་མང་དྲགས། སྤུ་གུ་བཟོ་མཁན་ཡོད་མ་རེད། དགོན་པའི་ནང་རེད་ད། ད་ངས་སྔས་མ་དངོས་གནས་ཅིག་ལབ་རེད་རོ། སྐྱོ་བོ་ཡོད་རེད་ཙག་གི་ཙག་གི། ཁོ་ཚོ་ཡིད་ཆེས་ཀྱི་མི་འདུག་རོ། ད་དེང་སང་སྐྱོ་བོ་ཡོད་རྒྱུ་མ་རེད། ཏིས་ཡག་འགྲོ་ར། ཙམ་འཛམ་གླིང་ཡག་འགྲོ་ར། ད་དེང་སང་བཟོ་མཁན་ཡོད་མ་རེད། སྔས་མ་ཡིན་ན་ཕ་མ་སྙིང་རྗེ་བྱེད་ས་མེད་འདུག་བླུག་གོ། ད་དེང་སང་མི་འདུག་ཨ། ད་སྐུ་མཁྱེན་སྐུ་མཁྱེན་སློང་ག་འགྲོ་གོ། སྤུ་གུ་བླུག་ཡས་འདུག་ཡས་བླུག་གི་འདུག་ཡས་བླུག་ཡས་འདུག་ཡས་ལབ་གོ་ད། སུ་བླུག་ག་ལེགས་རེད་ད། འོ་འདི་ནང་བཞིན་རེད་བ། ངས་དངོས་གནས་ཡིན་ད། ད་དེང་སང་རིན་པོ་ཆེ་བླ་མ་དགོན་པ་མང་དྲགས་ཤག་ལབ་དགོས་འདུག་རེད་བ། རིན་པོ་ཆེ་མང་དྲགས་ནས་ཡོད་བ། ད་ ཡོད་མ་རེད། ཨ་ནི་སོ་སོ་དགོན་པ་རྐུབ་དེ་དགོན་པ་ན་སྐུ་ཞབས་སྤུ་གུ་ད་དེ་འདྲས་མེད་ན། སྦྱིན་བདག་ཡོད་མ་རེད། སི་པོན་སར་ཡོད་མ་རེད། ད་ལྟ་དེ་འགྲོ་གི་འདུག་ར་བ། ད་ངས་ང་དུ་ལྟ་ར་ལོ་5་ན་ཡོད་ཨ། ད་རིན་པོ་ཆེ་རིན་པོ་ཆེ་སློབ་གྲྭ་བཙུགས། སོ་སོ་སོ་དགོན་པ་སྐོར་སོ་སོ་སོ་སློབ་གྲྭ་བཙུགས། དུས་ཚོད་གཅིག་ལ་དེང་སང་ད་མི་དེ་ཚོ་ད་སོ་ཤལ་མི་ཌི་ཡ་དགའ་པོ་བྱེད། སྐུ་ཞབས་ལ་ཡི་འཛུགས་མི་འདུག་ནང་མི་ཕལ་ཆེར་སྔས་མ་དེ་ཚོ་དེ་གཟིགས་འགྲོ་གི་ར་བ། དངུལ་བ་ལ་ཆགས་ཀྱི་ར་བ། སྤུ་གུ་དེ་ཚོའི་བསམ་གི་ར་ང་སློབ་གྲྭ་འགྲོ་གི་མེད་ད་དགོན་པ་མེད་འགྲོ་གི་མེད་ལབ་ཀྱི་མ་རེད། དགོན་པ་འགྲོ་གི་ཡིན་ལབ་ཀྱི་མ་རེད་བ། ཆུང་མ་ལོ་5་10་ལ་ངས་ཕལ་ཆེར་དགོན་པ་ཚང་མ་དགོན་པ་དུ་བ་གཡས་གཡོན་དུ་བ་ཡོད་ཨ། ཙག་ཙིག་གི་སྟེང་དུ་ཡོད་ཨ། ཚང་མ་སྒོ་རྒྱག་ཤེས་ཀྱི་རེད་བསམ་གི་འདུག་ད་དངོས་གནས་ཡོང་མ་སྲིད། ཅང་སི་ཡོད་མ་རེད། དངོས་གནས་རེད་ད། ཅང་སི་ཡོད་ད། དེ་དངོས་གནས་རེད་ད། མཇུག་མ་ཡོང་མ་རེད་ད། ད་མཇུག་མ་ནས་ཡོང་དེ་ངས་ད་ཁྱོད་དགོན་པ་ལ་འཛུལ་དེ་ངས་རྟག་པར་འདི་ཡོད་དེ་ངས་ཕ་མ་ཚོ་ལུག་མ་རེད། ཕ་མ་ཚོ་སོ་སོ་ད་སོ་སོ་གི་ག་རེ་ཕའི་ནན་ཤལ་ཡག་པོ་ཆགས་ན་ཡག་ཅིག་སློབ་གྲྭ་ཅིག་བཏང་ཡ་ད་ཙག་ཙིག་གི་བསམ་བཏང་གི་རེད་མ་གཏོགས་འདི་ཡོད་མ་རེད། ད་ངས་ང་རང་གི་པི་རི་ཌིག་ཤན་ལབ་རེད་ད། བསམ་ཚུལ་རོ་ཅིག་ལ་རེད་བ་ཡ། ཕལ་ཆེར་ད་མཇུག་མ་དུ་བ་ལ། དགོན་པ་དང་དེ་འདྲས་ལ་ཡོད། ཁ་ལམ་དེ་ཡག་པོ་བཟོས་ན་ཡག་པོ་གསུམ་བཞི་འགྲོ་སུས་ཙག་ཙིག་བྱེད་ན་འགྲིག་གི་འདུག་ཚང་མ་རིན་པོ་ཆེ་ག་བ་ནས་སྐྱེ་གི་ཡོད་ན་རིན་པོ་ཆེ་རིན་པོ་ཆེ་རིན་པོ་ཆེ་ན་སློབ་གྲྭ་དེ་མང་ང་ཚུགས་འདུག་ར། མི་ཡི་ལྟ་བ་ར་ནི་ཡོད་ར། ད་ང་ནི་གལ་ཤེས་མེད་ར་བ། ཡིན་ནི་ང་རང་གི་བསམ་བློ་ལ་ཁྱོད་རང་ཚོ་མཇུག་མ་བི་ཛི་ནེ་སི་དེ་ཌའུན་ཆགས་ཀྱི་རེད་བསམ་གི་འདུག་ད་ག་ལ་ན་ད་སྤུ་གུ་ནང་མི་དེ་ཚོ། སློབ་སྦྱོང་ཡག་ཆགས་ཀྱི་ཡོད་རེད། ཕོན་སོ་ཤལ་མི་ཌི་ཡ་སླེབས་ཚར་རེད། ཨ་ནི་སོ་སོ་པེ་ཤ་ཕའི་ནན་ཤལ་ཡག་ཆགས་ཀྱི་ཡོད་རེད། ཨ་ནི་དགོན་པ་ནང་བླུགས་བསྡད་ཀྱི་མ་རེད་བ། འོང་འདི་རེད་ད། ངས་ཀྱི་ད་ཁྱོད་རང་ཚོ་དངོས་གནས་ད་མང་དྲགས་ན་སྐྱོན་ལབ་ཡ་ཞིག་འདུག་བ། ད་ག་རང་རེད་ད། དངོས་གནས་རེད་ད། ཆོས་ད་ཆོས་བྱེད་དགོས་རེད། དེ་ལས་ཡིན་ནི་ཡོད་བ། ཨ་ནི་དེ་འདྲའི་རུ་བྱས་བསྡད་ན་ནི་མཇུག་མ་ཨ་ནི་དཀའ་ངལ་བརྒྱ་ཐམ་པ་འཕྲད་ཀྱི་རེད་བསམ་གྱི་འདུག་ད། ཨོ་ཀེ། དེ་ནང་བཞིན་ངས་ཀྱི་གཅིག་ཞུ་དགོས་རེད་བ། ད་ལྟ་ང་རང་ཚོ་གི་ཡོད་བ། ད་ང་དེང་སང་ང་མིང་བཏོན་ད་ཙག་ཙིག་ཡེ་ལབ་ཀྱི་མེད་ད་རེད་བ། དེང་སང་ད་ལྟ་ང་ཚོ་གི་ད་ངས་རྡོག་རྡོག་བཤད་ན་ང་ཚོ་རྒྱལ་བ་ཡིད་བཞིན་ང་རང་ཚོ་མ་དགའ་གི་ཅིག་ཡོད་རེད་བ། མ་དགའ་གི་རྒྱལ་བ་ཡིད་བཞིན་ནོར་བུ་ལ་ཨོ་པོ་ཟིཊ་བྱེད་མཁན་འདི་གི་དགོན་པ་འདི་ད་ལྟ་དོ་བ་ལ་ཙག་ཙིག་གི་འདུག་ས་རེད་བ། དེ་ཚོ་མི་དེ་ཚོ་ཁ་ན་ཁོ་རང་ཚོ་ལ་འཛུལ་མཁན་ཡོད་མ་རེད་བ། ད་མིང་སྡུག་ཅག་ཆགས་ཚར། ད་ཁོང་ཚོས་ག་རེ་བྱེད་ཀྱི་འདུག་ལབ་ན་ད་ཧི་མ་ལ་ཡན་ད་ཕ་ནི་ས་ཆ་དོ་བ་ལ་འགྲོ། ཨ་ནི་སྐད་ཆ་རྫིག་པོ་རུ་བཤད། ཨ་ནི་ཁོ་ཚོ་སྤུ་གུ་རེ་རེ་བླུག་ཡས་ལ་ཡོད་ཨ། ཁྲི་གཅིག་གཅིག་སྤྲད་དགོས་ལབ་ཡས་ཅིག་ཡོད་ཨ། ཁོ་ཚོ་ལ་བྷ་རའིབ་སྤྲད་ཡས་ཅིག་ཡོད་ཨ། པེ་ཤ་སྤྲད་ཡས་ཅིག་ཡོད་ཨ། ཁྱོད་ཚོ་སྤུ་གུ་གཅིག་ད་ཕ་གི་ལ་སི་ཊབ་འགྲོ་ཡོད་ན་ཡོད་ཨ། བླུག་ན་ཁྲི་གཅིག་སྤྲད་དགོས་ལབ་ཡས་ཅིག་ཡོད་ཨ། ཁྲི་གཉིས་སྤྲད་དགོས་ལབ་ཡས་ཅིག་ཡོད་ཨ། ཁྱོད་ལ་བལ་ཡུལ་ལ་ཁང་པ་སྤྲད་དགོས་ལབ་ཡས་ཅིག་ཡོད་ཨ། ད་ཁོ་ཚོ་འུ་ཐུག་ལ་ཟེར་ལེ་རོ་ཨ། ད་དེ་ཁོ་མོ་ངོ་ཅོག་གོ་གོ་ད་ང་ལས་ཨམ་ཅོག་རོ་ཡོར་ད་འོ་ག་ཧ་གོ་ཡ། དེ་ཚོ་གི་དེང་སང་ཨེ་འདྲ་ཅིག་ད་ཁོང་ཚོ་ལ་དེང་སང་ག་ལ་བལ་ཡུལ་ལ་སྔས་མ་ནང་བཞིན་ཁོང་ཚོ་ཆེན་པོ་ཡོད་མ་རེད། ད་དེང་སང་ཁོང་ཚོ་མི་འཛུལ་མཁན་མེད་ནི་ཡོད་ད། ཁོང་ཚོ་མི་མེད་ན་དགོན་པ་ཅིག་བཙུགས་ཡིན་སུ་ཡོད། མི་མེད་ན་ནི་ཁྱད་མཚར་རོ། ད་ང་ཚོ་དེང་སང་ད་ག་ལ་ན་མི་ཚང་མ་ཡག་ག་ལ་ཡག་འགྲོ་གི་རུ་མ་གཏོགས་སྡུག་པ་དེ་སྡུག་འགྲོ་གི་མ་རེད། ད་སྡུག་པ་སྔས་མ་ཆེན་པོ་ད་ལྟ་ཆུང་ཆུང་ཆགས། ད་ང་ཚོ་ཡག་མི་དེ་ད་དུང་བླུག་གོ་མ་རེད། ཁྲི་གཅིག་སྤུ་གུ་གཅིག་བླུག་ན་ཁྲི་གཅིག་སྤྲད་ཀྱི་ཡིན་ལབ། ཁྲི་གཉིས་སྤྲད་ཀྱི་ཡིན་ལབ། ད་ལྟ་ཡང་ངེད་ཀྱི་ཨམ་ཅོག་ཡོད་དུ་གོ་རེད། ད་ད་དུང་འདི་ལས་སྡུག་པ་དེ་འདྲའི་སྐད་ཆ་གོ་སོང་། ད་ར་ཁོང་ཚོ་ཨོ་ཕར་ཡག་པོ་སྤྲད་ཡ་ཆོག་ཁྱོད་འདི་བྱེད་ན་འདི་བྱེད་དགོས། འདི་བྱེད་ན་འདི་བྱེད་དགོས། ཁྱོད་རང་གི་ད་ག་ལ་ན་ཕ་གི་གི་ཧི་མ་ལ་ཡན་དུ་བ་ལ་འགྲོ་བྱེད་ན་སྤུ་གུ་འདི་ཚོ་འཚོས་ནས་བླུག་ཡ་ཡོད་རེད་མ་གཏོགས་གཞན་པ་རྒྱ་གར་ལ་འགྲོ་ན། ཁོ་ཉི་ཟླ་རག་ཡ་མི་འདུག་ཡོད་མ་རེད་བ། འོ་དེ་ཁོ་ཚོ་ཨེ་འདྲ་བྱེད་ཀྱི་འདུག་ད་ཨོ་ཕར་ད་འདྲ་མ་འདྲ་སྤྲད་ཡ་ཆོག་དེ་ཁོ་ཚོ་ད་དེ་འུ་ཐུག་ནི་རེད་མ་རེད་བ། དེ་རེད་ད། ཨ་ནི་ང་རང་ཚོ་གི་ད་ལྟ་ཡག་པོ་ཡོད་རྒྱུ་ད་ཙག་གི་ཙིག་ཡོད་རྒྱུ་དེ་ཚོ་ཡོད་བ། དངོས་གནས་ད་མང་དྲགས་ན་སྐྱོན་ཡོད་རེད་ད་རེད་བ། དངོས་གནས་ད་ཁྱོད་ཚོ་ད་ལྟ་བི་ཛི་ནེ་སི་འགྲོ་གི་ཡོད་རྒྱུ་རེད། ད་བི་ཛི་ནེ་སི་ད་དངོས་གནས་བྱས་ན་ཆོས་ཅིག་དང་པོ་བཅོམ་ལྡན་འདས་ཀྱིས་ཞུ་ཐུབ་ན་ཆོས་ཆེད་དུ་དགོན་པ་དང་ལྷ་ཁང་དེ་ཚོ་ཆོས་ཆེད་དུ་རེད། ད་དེང་སང་ག་རེ་ཆགས་ཤག་དྲང་པོ་དྲང་བཞག་ཡིན་ད། གོ་བོ་དཀོན་མཆོག་ད་ཚོང་རོགས་ཆགས་ཀྱི་འདུག་ངས་ཚང་མ་ལབ་གོ་མ་ད་དེ་ཚང་མང་གཅིག་ཨེ་འདྲ་གཅིག་འདུག་ཁ་ཤས་ཀྱིས་ཙག་གི་ཙིག་བྱས་ནས་དངོས་གནས་རེད་ད། ཡག་པོ་ཡོད་ཀྱི་ཡག་པོ་ཡོད་རེད། ཚང་མ་ལབ་གོ་མ་ད། ད་དེ་ཚང་ཁ་ཤས་ཀྱིས་རིན་པོ་ཆེ་ཡིན་ལབ། ཙག་གི་ཙིག་ཡིན་ལབ། ད་ཨ་ཧྥི་རི་ཀ་ནས་ངས་ལབ་སོང་། ཨ་ཧྥི་རི་ཀ་ནས་རིན་པོ་ཆེ་སླེབས་ཀྱི་འདུག་ཕ་ནས་སླེབས་ཀྱི་འདུག་ཇུ་པི་ཊར་ནས་སླེབས་ཀྱི་འདུག་ཙག་གི་ཙིག་མང་དྲགས་ན། མི་ང་རང་ཚོ་ཡིན་ནའི་མི་རེད་བ། མི་མང་རེད་བ། མི་མང་ཡིན་དུས་དད་པ་བརླག་འགྲོ་འདུག་བ། ཨ་ནི་ཙག་གི་དེ་མང་དྲགས་ཅིག་ཅིག་ཙག་ཙིག་ཅིག་ཁྱོད་རང་ཚོ་གི་ད་བི་ཛི་ནེ་སི་ལབ་ན་རྡོག་རྡོག་ལབ་ན་སྐབས་ཐོག་རེད། བི་ཛི་ནེ་སི་རེད་བ། བི་ཛི་ནེ་སི་བཟོ་འགྲོ་རེད་བ། མང་དྲགས་ན་སྐྱོན་ཡོད་རེད་ལབ་ཀྱི་རེད་བ། དེ་ཡིན་ད། ངས་གུས་པ་དཀོན་མཆོག་དངོས་གནས་ཡིན་ད། དངོས་གནས་གཟབ་གཟབ་བྱེད་མི་འདུག་རེད་བ། ད་སྤྱིར་བཏང་ངས་ག་རེ་ཨོ་ཝར་ཞུ་ན། མང་དྲགས་འདུག་དགོན་པ་དང་ཙག་གི་ཙིག་གི་དེ་བད་མང་དྲགས་འདུག་རེད་བ། ད་དངོས་གནས་ད་འདོད་ཁ་ཤས་སྤེལ་ཁ་ཤས་སྤེལ་ད་ག་དུས་བར་དུ་འགྲོ་གི་རེད་བསམ་གི་འདུག་རེད་བ། དངོས་གནས་ང་ཚོ་བཅོམ་ལྡན་འདས་ཀྱི་ཆོས་ལབ་དེ་ག་ཤོད་ཤོད་རེད། ང་ཚོ་གི་ད་ནང་པ་ཀུ་ཤུ་ན་བཟའ་ནག་པོ་དམར་པོ་གོན་མཁན་རྣམ་པ་ཚོ་ག་ཞལ་ལག་དེ་སྔས་མ་སློང་ག་འགྲོ་གོ་ལབ་འདུག་ཞལ་ལག་སློང་ཡ་ད་ཨ་ནི་མི་ལ་ཆོས་སེམས་བྱས་ད་ཆོས་བཤད་ད་འདི་རེད། ད་དེང་སང་ང་ཚོ་གི་ བདེན་པ་བདེན་རྐྱང་རེད་བ། ང་ཚོ་གི་རིན་པོ་ཆེ་དང་དགོན་པ་རྣམ་པ་ག་རེ་གནང་གི་ཡོད་རེད་བ་ཡ། ད་ང་ལ་མོ་བ་ཅིག་ད་ང་དཀོན་མཆོག་ད་དེ་ཚ་ཚོང་པ་ཆེན་པོ་ད་ང་ལ་བཤད་དགོས་ར། ལྡི་ལི་དུ་བ་ལ་མན་ཇུ་ཊི་ལ་དང་པོ་སྔས་མ་ཧོ་ཊེལ་དེ་ཚོ་ལ་ཀ་རོར་2་རེད། ཁོང་ཚོ་དགོན་པ་གི་ཀ་རོར་5་ཙམ་ཉོ་གོ། ད་མན་ཇུ་ཊི་ལ་མང་ཆེ་དགོན་པ་མིང་སྟོན་མོ་བ་བྱེད་ར་བ། ང་རང་ཡོད་ད་ང་ཡོད་ད་ངས་མེད་ལག་འོ་མ་ར་ད་ང་GRS་ལབ་ན། མགྲོན་ཁང་ཚང་མ་གི་ཅིག་C ཕོམ་ངས་རྒྱང་གོ་རག་གོ་ཨོན་ལའིན་ལ། ཚང་མ་དགོན་པ་གི་ཉོ་གོ། སྔས་ལ་ཀ་རོར་1་དང་ཕྱེད་ཀ་མ་རེད། ཁོང་ཚོ་གི་གསུམ་འགྲིག་གོ། དགོན་པ་ལ་དངུལ་མང་པོ་ར་བ། མི་སྒེར་གཅིག་གི་ཚོང་ཅིག་རྒྱག་གོ་བསམ་ན། ཚོགས་པ་གཅིག་དང་མི་གཅིག་རྒྱག་རེས་གོ་བ་བསྡུར་དགོས་རེད། ཁོ་རང་ཚོ་གི་གོང་དེ་འདྲའི་སྤར། མན་ཇུ་ཊི་ལ་མགྲོན་ཁང་མང་ཆེ་དངུལ་སྤར་ཡ་དེ་དགོན་པ་རྣམ་པ་རེད་ད། དེ་དངོས་གནས་ད་དེ་ལས་དེ་ངས་ཧ་གོ་རེད། ག་བ་ཡིན་ན་ས་ཆ་གོ་བ་ན་རེད་དེ་རེད། ཕ་ཡུལ་ལས་ད་ག་རང་འགྲོ་གོ། ད་ངས་ཕ་ཡུལ་སྒྲུང་བཤད་མོ་རོ། དངོས་གནས་ཡིན་ད། མིའི་ཚོང་དེ་དཀའ་ལས་རྒྱབ་རྒྱབ་ལོ་10་བསྡད་དེ་རེད། ཁོང་ཚོ་གིས་འབུམ་10་ཐེ་བ་སྤྲད་ང་ལ་ས་ཆ་སྤྲད། ཕ་གི་ཁང་བདག་དེ་ག་རེ་པེ་ཤ་སྐད་ཆ་རེད་བ། ང་ལ་མ་ལ་ན་ངའི་སྤྲད་ཀྱི་ཡིན་ལབ་གོ་ར། དེ་ཕྱིན་ནས་དངོས་གནས་རེད་ད། དགོན་པ་ལ་ང་ཚོ་དགོན་པ་ཨ་ནི་མ་རེད་བ། འདི་ག་རེ་ད་ཁྱོད་ཚོ་ཆོས་བྱེད་ད་ཙིག་ཙིག་རེད་མ་གཏོགས་ཚོང་རྒྱག་ཡ་མ་རེད་བ། ད་ཡིན་ནའི་ངས་ད་ལྟ་ད་ང་དེ་ག་མང་མང་ལབ་ཀྱི་མེད་རེད་བ་ཡ། ད་མང་མང་ལ་ཁ་འོང་ཤོར་འགྲོ་དེ་ཡང་ཆོ་མི་འདུག་ལགས་སོ། ཨ་ནི་ད་ག་རང་ཡིན་རེད་བ། དངོས་གནས་ཡིན་ད། ཨ་ནི་ངའི་བསམ་ན་ནི་དངོས་གནས་སོམ་ན་བཟའ་ནག་པོ་དམར་པོ་འདི་གོན་ནས་ཆོས་བྱེད་ཅིག་ཁྱོད་ཚོ་ཅིག་རེད་བསམ་གི་འདུག་རེད་བ། གལ་སྲིད་ཁྱོད་རང་ཚོ་ཚོང་རྒྱག་དགོས་འདུག་ཙག་ཙིག་བྱེད་དགོས་འདུག་འདྲ་མ་ན་བྱེད་དགོས་ཡིན་གཅིག་མིན་གཅིག་ན་བཟའ་དམར་པོ་གོན་མ་རེད་བ། ང་ཚོ་ལ་ལ་ཁག་པོ་འདུག་རེད་བ། ཁྱོད་རང་ཚོ་གི་ད་མི་ད་ལྟ་སྤྱི་ཚོགས་ནང་ག་ཚོད་གཏོང་གི་འདུག་ན་བཟའ་དམར་པོ་གོན་ནས་གྲྭ་པ་མིང་108་འདུག་བ། ང་ལ་བས་ང་ཚོ་ཁ་ཅིག་སོ་སོ་སོ་གནོད་སྐྱེལ་གི་རེད་ཅིག་བདེ་པོ་མི་འདུག་ར་བ། ཁྱོད་རང་ཚོ་ཚོང་རྒྱག་འདུག་དེ་ཅིག་ཀུ་བས་ག་རེ་ཡོད། ན་བཟའ་དམར་པོ་དེ་མར་ཕུད། སྡོམ་པ་དེ་མར་ཞུ། ཨོ་ག་རེ་བྱེད་ན་བྱེད་ཁྱོད་རང་ཚོ། ཚོང་རྒྱག་ན་རྒྱག་ག་རེ་བྱེད་ན་བྱེད། སྐྱེ་དམན་108་ཉར་ན་ཉར། སྐྱེ་དམན་40་ཉར་ན་ཉར། ག་རེ་ཉར་ན། ཚོང་རྒྱག་ན་རྒྱག་གཟི་བཙོང་ན་བཙོང་། རྡོ་བཙོང་ན་བཙོང་། མི་བཙོང་ན་བཙོང་། ཡིན་ནའི་ན་བཟའ་དམར་པོ་གོན་དེ་ར་ང་ཚོ་བདེ་པོ་མི་འདུག་ར་བ། ཁྱོད་རང་ཚོ་བྱེད་ངེས་འགྲོ་ན་བས། རོ། འཇོན་ཐང་དང་དེ་ཡོད་ན་རོ། ན་བཟའ་དམར་པོ་ཕུད། ཨོ། ཤོད་ད་རོ། ཨ་ནི་དངོས་གནས་ཨ་ནི་ཁོས་དངོས་གནས་ང་ཚོ་ལག་པ་ལྟ་བུ་ད། ཨོ། ད་ཁོ་ང་ཚོ་ལ་ཡ་མེད། ཨོ་ཁེ། ད་ཁོ་ཨོ་ཁེ་མི་སྐྱ་ཅིག་རེད། ཁོ་རང་ག་རེ་བྱེད་ཀྱི་རེད། ཁོ་རང་གི་འཇོན་ཐང་པ་ཞིག་རེད་ལ། ན་བཟའ་དམར་པོ་གོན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 ་ཡང་གཅིག་སྙིང་རྗེ་རོ་བྱེད་རང་ང་སྙིང་རྗེ་གཏོང་མི་འདུག་རོ། དེ་ཁོ་བོ་དཀོན་མཆོག་གི་རེ་བ་སྤྲོ་ཡིན། ང་རང་བསམ་ཚུལ་ཡིན་ད་རོ། གལ་སྲིད་ནོར་ཡོད་ན་དགོངས་པ་མ་ཚོམ་བྱེད། ལགས་སོ། བཀྲ་ཤིས་བདེ་ལེགས། ཨོ་ཁེ། ད་ང་ཐ་མ་དེ་ལས་ད། ད་ང་ཐ་མ་དེ་ང་དཀོན་མཆོག་ད་ང་སྐད་ཆ་ཐ་མ་དེ་ངས་དང་ཅི་དང་ཤོས་ཤོད་རོ། ང་ཅེ་དགའ་མ་སོང་རོ། ད་དེ་སྤྱི་འཐུས་ནང་གཅིག་རེད། ད་ལྟ་གྲོས་ཚོགས་འགྲོ་དུས་དེ་རོ། སྐད་ཆ་དེ་ག་ལ་བོར་ད་ཡ། ཁོ་རང་སྤྱི་འཐུས་ཡིན་ན་སུ་ཡིན་ན་ང་ཁྱད་པར་ཁྱད་པར་ཅིག་མི་འདུག་རོ། ཁོ་རང་སྐད་ཆ་དེ་ང་སྣང་བ་ཆེ་མ་སོང་རོ། ག་ལ་བོ་དོ། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་ཡས་དེ་ང་ཧང་སང་གི་མི་འདུག་ཟེར། ད་ངས་བོད་རིགས་སྤུན་ཟླ་ཚང་མ་ཡིན་ད། དེ་ཡིན་ད། ད་ང་ཚོ་བོད་རིགས་སྤུན་ཟླ་ག་ཚོད་ད་ས་ཡ་6་ཡོད་ན་སྔས་མ་6་ལ་འོ་རེད། ད་ལྟ་བདུན་བརྒྱད་ཆགས་ཡོད་ཀྱི་རེད་བ། ད་འདིར་ད་དེའི་ལ་ངན་དེ་ཁོ་རང་གྲོས་ཚོགས་ནང་ཡོད། ང་ཚོ་སྤྱི་འཐུས་ཡིན་ལབ་གོ། ད་ཕ་གིར་ཤེས་གོ། ད་ཕ་གི་ན་ག་ལ་པེ་ཤ་དེ་གང་རག་གོ་རེད། ང་ཚོའི་བོད་པའི་གི་དཔྱ་ཁྲལ་སྤྲད་རེད་བ། ཊེག་སི་སྤྲད་ལབ་གོ་ར། དཔྱ་ཁྲལ་ལ་ཊེག་སི་སྤྲད་ནས་ཁོ་བསྡད་གོ་ར། ད་ཡར་མར་འགྲོ་ཡ་ད་ད་ལྟ་སྐྱིད་པོ་བསྡད་ཚང་མ་བསྡད་གོ་ར། ད་ད་ལྟ་བར་དུ་བསྡད། ད་འདི་གི་ལབ་གོ་ར། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་ཡ་དེ་ཧང་སང་གི་མི་འདུག་ལབ་གོ་ར། ད་ག་རེ་ཧང་སང་བར་ཁྱོད་ལ་ག་རེ་ཧང་སང་དགོས་ཡོད་ད། ཧང་སང་གི་མི་འདུག་ལབ་གོ་ར་ད། དཀོན་མཆོག་གསུམ། ད་དུང་མཚན་སྨད་ཞུ་མཁན་མང་ཡོད་ན་ཡག་ཡོད་ལབ་གོ་ར། ཨ་ནི་ངེད་ཀྱི་གཅིག་ཞུ། དང་པོ་མང་པོ་མ་ཞུ་གོ་ར། ངེད་ཀྱི་ར་ཁྱེད་རང་མཚན་སྨད་ཞུ་ཡས་དེ་དགའ་བོ་ཟེར་ནས་ཡོད་ན་ཡོད་བ། དངོས་གནས་ད་རྒྱལ་བ་ཡིད་བཞིན་ནོར་ཁྱེད་རང་ལ་ག་རེ་བྱེད་ཤག་ངས་ཅིག་ཞུ་གི་ད། ཁྱོད་རང་བོད་ནས་སླེབས་ཡོད་ཀྱི་རེད་བ། ད་ཁྱོད་རེ་རེ་ཅིག་ག་བ་སླེབས་ན་ཧ་མ་སོང་། བོད་ནས་སླེབས་ཡིན་གྱི་རེད་བ། ཡིན་ནའི་ཨ་ཧྥི་རི་ཀ་དང་ཨ་རི་དང་སླེབས་ཡོད་ཀྱི་མ་རེད། ཡ་གོ་ཐུབ་རེད་བ། ཨ་ནི་ཁྱོད་རང་སྤུན་ཀྱག་བྱས། ངས་དང་པོ་ཅིག་ཞུ་གི་ད། རྒྱལ་བ་རིན་པོ་ཆེ་མཚན་སྨད་མ་ཞུ་སྔོན་ནས་ངས་ཁྱོད་རང་ལབ་ཀྱིན་ད། ཁྱོད་རང་དང་པོ་ག་བ་སླེབས། བོད་ནས་སླེབས་རེད་ཨ། བོད་ནས་སླེབས་དུས་སུའི་མིང་ཁྱེར་ནས། ཨོ་ཁེ། ད་རྒྱལ་བ་ཡིད་བཞིན་ནོར་མིང་ཁྱེར་མེད་པ་བྱས། ཁྱོད་རང་གོམ་པ་རྒྱག་ཡོད་ནས་གནམ་གྲུ་སླེབས་ཡོད་ནས་ག་བ་སླེབས་ནས་སླེབས་པ་བྱས། ཁྱོད་རང་སྤུན་ཀྱག་འདུག་བ། སྤུན་ཀྱག་མང་པོ་འདུག་བ། དེ་ཚོ་ག་བ་འགྲོ། ཁྱོད་རང་སྤུན་ཀྱག་དེ་ཚོ་ག་བ་འགྲོ། བོད་གཞུང་སློབ་གྲྭ་ལ་འགྲོ་ཡོད་ཀྱི་རེད་ད། གཞན་པ་ན་ཕྱི་རྒྱལ་སློབ་གྲྭ་དང་ཨ་རིའི་སློབ་གྲྭ་དང་ལ་རྒྱ་མིའི་སློབ་གྲྭ་དང་ལ་འགྲོ་ཡོད་ཀྱི་མ་རེད། དེ་ནས་ཕ་གིར་བསྡད་ད། ཨ་ནི་ཐོབ་ཐང་ལེན་ད་ཙ་གི་ཙི་གི་ལེན་ད་ཕྱི་རྒྱལ་ལ་འགྲོ་ཡ་ད་དེ་ཚོ་ཚང་མ་ཕ་གི་ལ་རང་བཙན་ལ་དེ་ཁྱི་དེ་ཚོ་ཁྱི་འགྲོ་ཡོད་ཀྱི་རེད་ད། རང་བཙན་ལ་དེ་ལ་ག་རེ་བྲིས་ཡོད། ཨར་སི་ལ་ག་རེ་བྲིས་ཡོད་ད། ཁོས་ད་ཡི་གང་ལ་ཐོག་རེད་ད། ཧ་གོ་ར་བ། དེ་ལ་མིང་ག་རེ་བྲིས་ཡོད། རྒྱལ་བ་ཡིད་བཞིན་ནོར་མཚན་བྲིས་ཡོད། དེ་བཞིན་ཕར་སླེབས་ཀྱི་ཡོད་རེད་བ། ད་ལྟ་ཁྱོད་རང་འཆམ་འཆམ་འགྲོ་ཡ་ད་ཙ་གི་ཙི་གི་དེ་ཡིན་དགོས་ཡོད་རེད་བ། ཁྱོད་རང་གི་ཕེ་མི་ལི་ཚང་མ་རྒྱལ་བ་ཡིད་བཞིན་ནོར་བཀའ་དྲིན་རེད་བ། མ་རེད། དཀོན་མཆོག་ཡིན་ད་ང་དགའ་མ་སོང་། དངོས་གནས་ད་ང་ཁྱོད་རང་སུ་ཡིན་ན་སུ་ཡིན་ང་ཁེག་པོ་ཅིག་ཁྱད་པར་མེད་རེད་བ། ང་རང་ཚོ་རྒྱལ་བ་ཡིད་བཞིན་ནོར་རྒྱལ་བ་ཡིད་བཞིན་ནོར་བུ་དེ་ཡོད་བ། ངའི་གི་མེད་ནས་སྤྱི་འཐུས་ན་ད་ལྟ་ཁྱོད་རང་གི་སྐད་ཆ་བཤད་ས་དུ་མ་རྒྱལ་བ་སྤྱི་འཐུས་སྐུ་ཞབས་གཞན་པ་དེ་གི་ཞུ་ལབ་གི་འདུག་བ། ཨ་ནི་ཁྱོད་མཚན་སྨད་དེ་འདྲའི་ཞུས་ས་ན་ཁྱོད་ག་རེ་ལབ་ཡ་ལབ་ས། མཚན་སྨད་དེ་ལ་ག་རེ་བྱས། དངོས་གནས་རེད་བ། ནས་ཁྱོད་རང་ཕ་གི་དེ་གོ་བར་ད་ང་ཚོ་གི་རྒྱ་གར་ལ་ན་ཇིས་ཐ་ལེ་མེ་ཁ་ཏེས་མེ་ཐུག་ཏ་ཡ་ལ་གོ་ག་རེ་རེད་ད། ང་ཐེངས་མ་གཅིག་མ་རེད་ད། འདི་ཁྱོད་རང་སྐད་ཆ་འདི་ནག་པོ་ཨེ་འདྲ་བཤད་ཀྱི་རེད་བ། འདི་གཅིག་པོ་མ་རེད། ངས་འདི་ལས་བཤད། ངས་གྲོས་ཚོགས་དུ་བ་ལས་བཤད་རེད་བ། དཀོན་མཆོག་ཡིན་ད། ཁྱོད་རང་སུ་ཡིན་ན་ང་ཁྱེད་ཞེད་གི་མི་འདུག་ད་ར་བ། ཡིན་ནའི་རེད་ད། ཁྱོད་དངོས་གནས་ད་ང་ཚོ་གི་རྒྱལ་བ་ཡིད་བཞིན་ནོར་བཀའ་དྲིན་ག་ཚོད་རེད། དཀོན་མཆོག་རེད་ད་ངས་ཡ་བ། ཁྱོད་རང་ད་དུང་མང་པོ་བཤད། སྔས་མ་དེ་དང་ཨི་སོ་ཀེ་སྙིང་རྗེ་ད་གས་མ་རེད། ཙག་གི་ཙག་གི་ཆ་ཡིན་ན་སྙིང་རྗེ། ཡ་མ་ཀྲིང་མོ་ལོ་དར་ལ་ཙག་གི་ཙག་གི་བླུགས་ནས་ཡ་སྨྱོ་འགྲོ་ཡིན་ན་བསམ་ཟེར་བ། ད་ཁྱོད་དེ་འདྲ་ལབ་གི་འདུག་བ། ད་དུང་ཞུ་མཚན་སྨད་ཞུ་མཁན་ཤོག་ལབ་གི་འདུག་བ། མཚན་སྨད་ཞུ་མཁན་མང་ཡིན་ན་ཡ། དཀོན་མཆོག་གསུམ་རེད་ད། རྒྱལ་བ་ཞུ་ན་མཚན་སྨད་ཞུ་ཡས་དེ་ཁྱེད་རང་ཡོད་ངས་ཡིག་ཅིག་ལབ་ར། ད་ཁྱོད་རང་སྤྱི་འཐུས་ཡིན་ནས་བཀའ་བློན་ཡིན་ནས་ཁྲི་པ་ཡིན་ནས་ཡ་འཛམ་གླིང་སྤྱི་ལོ་ག་འདི་ཅིག་སྤུན་ཀྱག་ཡིན་ནས་དཀོན་མཆོག་ཡིན་ད། རྒྱལ་བ་ཡིད་བཞིན་ནོར་བཀའ་དྲིན་གྱིས་ད་ལྟ་ངས་ཀྱི་ངས་སྣ་ཅན་ཅེར་བ། རྒྱལ་བ་ཡིད་བཞིན་ནོར་ང་ཚོ་གི་ད་ལྷ་ཡིན་ད་སྐུ་ཕྲེང་14་ལ་འོ་ར་ཡོད་མི་འདུག་ར་བ། ཡིན་ནའི་ང་ཚོ་གི་ལྷ་བརྩི་གོ་ར་བ། ཁྱོད་རང་ད་བརྩི་གི་ཡོད་མ་རེད། ང་ཚོའི་ད་ང་ཚོ་གི་ད་ང་རང་ཚོ་སོ་སོ་བརྩི་སྐུ་ཕྲེང་ད་བརྩི་གོ་ར། ང་ཚོ་རེ་སྐྱོ་རེ་སྐྱོ་ནས་བརྩི་གོ་ར་བ། ཡིན་ནའི་ཁྱོད་རང་ད་ལྟ་ན་བཟའ་དམར་པོ་ཅིག་གོན་དེ་འདྲའི་ལབ་གོ་ར་ད། ཁོང་གི་སྐུ་ལས་ག་ཚོད་བརྒྱབ་ར། ད་ལྟ་དགུང་ལོ་ག་ཚོད་90་ཕེབས་ར་ཀེ། ཁྱོད་སྙིང་རྗེ་གི་མི་འདུག་ཡ། དངོས་གནས་གསུམ་ར་ད། ད་ལྟ་དགུང་ལོ་90་ཕེབས་ནས་ང་ཡི་ཁ་ཚིང་ལགས་སེ་བར་ཌེ་དམ་ས་ལ་ལ་ཁྱོད་རང་ཚོ་ཡོད་རྒྱུར་ད་སྤྱི་འཐུས་ཡ་འགྲོ་བ་ཅིག་ར་བ་ཡ་ཅིག་སྐྱེས་སོ་ཚིག་ཏོག་འགྲོ་ག་རེ་སོང་འདུག་ང་ད་དུང་བོད་མི་མང་ཆེད་དུ་སྐུ་ལས་བརྒྱབ། ད་ཁྱོད་རང་འགྲོ་ཡིན་ན་ག་རེ་བྱེད་དགོས་བ་རེད། སོ་སོ་སྤུན་ཀྱག་དང་ཙག་གི་ཙིག་གི་དེ་ཚོ་རོགས་པ་བྱེད་ཀྱི་ཡོད་རྒྱུ་རེད་མ་གཏོགས་གཞན་པ་དེ་བྱེད་ཀྱི་ཡོད་རྒྱུ་མ་རེད། དཀོན་མཆོག་རེད་ད། ཁྱོད་རང་ཨེ་འདྲའི་ལས་ཁོ་བོ་མ་རེད་ད། ཁྱེད་དཀོན་མཆོག་རེད་ད། རྒྱལ་བ་ཡིད་བཞིན་ནོར་ལ་ད་ང་ནི་དཀོན་མཆོག་ད། ཁྱོད་རང་བརྩི་གི་མེད་ན་ང་ནི་དཀོན་མཆོག་གསུམ་ལ་93་ནས་ཨ་མ་ལགས་ཀྱིས་ད་བོད་ནས་ཁྱེད་ཟ་ཡ་བཏུང་ཡས་འཛིན་གྲྭ་12་འཛིན་གྲྭ་12་ཀོ་ལེཇ་ཚང་མ་ད་བོད་གཞུང་ལ་ཁག་བྱས་མི་འདུག་རྒྱལ་བ་ཡིད་བཞིན་ནོར་བཀའ་དྲིན་རེད་བ། རྒྱལ་བ་ཡིད་བཞིན་ནོར་དངུལ་དེ་ག་རེ་ཕི་རི་རག་གོ་རེད་པས། ཁྱོད་ཚོ་རུ་ཁ་བདེ་བོ་ར་བཤད། ང་ཁྱོད་དེ་འགྲིག་མི་འདུག་དེ་ལབ་འོ་མ་རེད་བ། རྒྱལ་བ་ཡིད་བཞིན་ནོར་ཕྱི་རྒྱལ་འགྲོ་ལག་པ་ཐལ་མོ་གཉིས་སྦྱར་ནས་རེད་བ། ཨ་ནི་ངེད་ཀྱི་སྤུ་གུ་སྐྱོ་བོ་བོད་ནས་སླེབས་སྐྱོ་ཡིན། ཕ་མ་མེད། ང་ཚོ་རང་བཙན་མེད། ཐལ་མོ་སྦྱར་གོ་རེད་ད། ཐལ་མོ་སྦྱར་ནས་ཡོད་བ། ད་ང་ནང་བཞིན་ཡོད་བ། 93་ང་སླེབས། ང་ཐོན་ཚང་མ་བྱས། ཁ་ལག་ཟ་ཡ་བཏུང་ཡ་ཚང་མ་ག་འདི་ང་ཚོ་གཅིག་པོ་མེད། ང་རང་ཚོ་ཕ་མ་བྱས་ཨ་ཅག་བྱས་ཙག་གི་ཙིག་ཚང་ད་འདི་ནང་བཞིན་ང་ནང་བཞིན་སྤུ་གུ་ག་ཚོད་ཡོད་རེད། ད་ལྟ་ཕྱི་རྒྱལ་སླེབས་སྐྱོ་ཨ་རི་སླེབས་སྐྱོ་ད་འཛམ་གླིང་ཕྱི་ལོགས་སླེབས་ན་ག་རེ་ཚང་མ་གི་རྒྱལ་བ་ཡིད་བཞིན་ནོར་བརྩི་ཡས་ག་ཅི་ནི་རེད། རྒྱལ་བ་ཡིད་བཞིན་ནོར་བཀའ་དྲིན་རེད་བ། ཐལ་མོ་སྦྱར་ནི་རེད་བ། ད་ཁྱོད་རང་ཡིན་མ་ཅན་ཐལ་མོ་སྦྱར་ནི་འགྲོ་གོ་བ། ད་ལྟ་དགུང་ལོ་90་ཕེབས་ནས་ད་ང་ཚོ་90་ལ་ང་ཚོ་ད་འགྲོ་ཐུབ་ཀྱི་རེད་པས། སོ་སོ་ཕ་མ་ལ་ད་90་དེ་འདྲ་ཡོང་གི་འདུག་པས། འདྲ་90་རྒྱག་ཐུབ་མི་འདུག་བ། 90་ཕེབས་ནས་འདྲ་ལག་པ་ཐལ་མོ་གཉིས་སྦྱར་ནས་ཡོད་བ། ང་ཚོ་བོད་མི་མང་བོད་མི་ཡོངས་ལ་རོགས་པ་བྱེད་རོགས་གྱིས་གསུང་གོ་ར་མ་འདུག་བ། ད་ཁྱོད་རང་ག་ལབ་གོ། སྐད་ཆ་དེ་ག་ལབ་གོ། རྒྱལ་བ་རིན་པོ་ཆེ་ལགས་ཀྱི་མཚན་སྨད་ཞུ་ཡས་ལ་ང་ཧང་སང་གི་མི་འདུག་ལབ་གོ། ཁྱོད་རང་སུ་སང་གི་འདུག་ད། དཀོན་མཆོག་ཡིན་ད། ང་ད་ཁེ་ང་རང་ཚོ་ད་ཨིན་ཌི་བི་ཇུ་ཨལ་ག་ཁེ་ཨིན་ཌི་འདྲ་དེ་འདྲ་ཁེ་མེད། ཡིན་ནའི་ཁྱོད་རང་གི་དངོས་གནས་ཡིན་ད། ན་བཟའ་དམར་པོ་སྐུ་ཞབས་ལ་གོན་རྒྱུ་དེ་དངོས་གནས་སྤྱི་འཐུས་ཡིན་ནའི་ག་རེ་ཡིན་ནའི་ཡོད་བ། དཀོན་མཆོག་བསམ་བློ་བཏང་ད། སྡུག་ཅག་རེད་ད། དངོས་གནས་གསུམ་རེད་ད། རྒྱལ་བ་ཡིད་བཞིན་ནོར་འདྲ་བོ་ད། བོད་ནས་ཚུར་སླེབས་ནས་ཅིག་སྐྱབས་བཅོལ་སླེབས་ཅིག་ནས་དགུང་ལོ་90་ཕེབས། ད་ལྟ་དཔེ་གོ་མེད་ད། མིག་སྤུ་དཀར་པོ་ཆགས་ནས་ད་དུང་ནས་འགྲོ་ནས་ཁ་ཚེ་དགུང་ལོ་90་ག་འདྲ་སོང་གི་འདུག་དངོས་གནས་སུ་ང་ད་དུང་ཁྱོད་ཚོ་བོད་མི་མང་ཆེད་དུ་བསམ་བཏང་ད་ཚ་སུས་བྱེད་ཀྱི་རེད་དེ་འདྲས། ཁྱོད་ཚོ་ལ་འདྲ་ད་ལྟ་རྐུབ་བཀྱག་ཅིག་རག་པ་ད་རྫིག་པོ་བཤད་ད་ཁ་བཏང་ད་ཨ་ནི་འཆམ་འཆམ་འགྲོ་ད་ཕྱི་རྒྱལ་ཕར་འགྲོ་ཚུར་འགྲོ་ཙག་ཙིག་བྱེད་ཀྱི་འདུག་ཨ། ད་དུང་དེ་འགྲོ་ཡ་དེ་སུའི་གི་བཀའ་དྲིན་རེད་དེ་དྲན་གྱི་མི་འདུག་ཨ། ད་དུང་དེ་ལ་གིན་ཞིག་འདུག་ཨ། ག་རེ་ད་དེ། ང་ནི་ཧང་སང་དུ་ད་དངོས་གནས་གསུམ་ཡིན་ད། ང་རང་ཡོད་ཨ་ནི་སྤྱི་འཐུས་ད་བཀའ་བློན་ནི་ཆབ་སྲིད་ང་ཞེ་པོ་ཤེས་ཀྱི་མེད་རེད་བ། ཡིན་ནའི་དེ་འདྲས་ཀྱི་སྤྱི་འཐུས་ད་ཙག་གི་ཙིག་གི་དེ་འདྲས་བཤད་རེད་བ། ང་བློ་ཕམ་བྱུང་གི་འདུག་རེད་བ། དཀོན་མཆོག་ཡིན་ད། རྒྱལ་བ་ཡིད་བཞིན་ནོར་ཚིག་ཁ་བཏང་ཐུག་ཐག་ཚར་ན་ད་ཁྱོད་ཚར་རེད། ཁྱོད་ག་རེ་བྱས་ན་ཡོང་མ་རེད་བྱུང་མ་ཡོད་བ། ད་ཁྱོད་རང་བྱུང་བ་ཡག་པོ་ཆགས་མགོ་བདེ་བོ་ཅིག་ཙག་ཙིག་བྱ་གཞན་པ་ནས་ལག་པ་དང་ཡོད་ཁུལ་ནས་ཅིག་ཐར་ཐར་མི་འདུག་ཡིན་ནའི་ལས་ཀྱི་ང་ཚོ་ལབ་ཀྱི་འདུག Karma come back to you ལབ་ཀྱི་འདུག་བ། དངོས་གནས་ལ་ལས་འབྲས་ཁོ་བོར་ད་ཀྱེ། ང་ཚོ་བོད་པ་ཚང་མ་གི་རྒྱལ་བ་ཡིད་བཞིན་ནོར་བུ་གཅིག་པོ་མིན་པ་ཅིག་ང་ཚོ་ལྷ་བརྩི་གི་ཡོད་རེད་རེད་བ། ད་ཁྱོད་རང་བརྩི་གི་མེད་ན་དངོས་གནས་ད་ད་ལྟ་པོ་ཏོ་ཐོན་རྒྱུ་མ་སུ་རི་ཊི་སི་ཝི་ག་རེ་ཡིན་ནི་མ་རེད། རྒྱལ་བ་ཡིད་བཞིན་ནོར་བུ་གི་དངོས་གནས་བཀའ་དྲིན་གྱིས་ཡག་པོ་ཆགས་བསྡད་ཡོད་རེད་མ་གཏོགས་གཞན་པ་སུའི་བཀའ་དྲིན་ཆགས་ཡོད་རེད། ཁྱེད་རང་མིང་བཏོན་ད་ར་འདི་འདྲས། ད་ལགས་སོ། ཨོ་ཁེ། ད་ང་ཁ་མང་པོ་ཆགས་སོང་། དགོངས་མ་ཚོམ་བྱེད་རོགས། དེ་དངོས་གནས་ཀྱི་དཀོན་མཆོག་བདེན་པ་དང་ལབ་ཀྱི་ད་རོགས་ཡ། ཨོ་ཁེ། དགོངས་མ་ཚོམ་བྱེད། དེ་རིང་ངས་དེ་ནོར་ཡོད་ཙིག་ཙིག་ཆགས་ཡོད་ན་དགོངས་མ་ཚོམ་བྱེད། དེ་ང་རང་དངོས་གནས་ཡིན་ད། ང་རང་གི་སེམས་པ་གཏིང་གི་ཅང་ཡིན་རོགས། གལ་སྲིད་འདི་པོ་རུ་ནོར་ཡོད་ན་དགོངས་མ་ཚོམ་བྱེད། མཐའ་མ་དེ་ད་ག་རང་བཞག་གི་ཡིན། ད་མང་དྲགས་སོང་རོགས། མཐའ་མ་དེ་རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཚེ་ཁྲི་ཁྲི་ཁྲི་བརྟན་པར་ཤོག་བོད་རང་བཙན་མྱུར་མྱུར་ཐོབ་པར་ཤོག་ལགས་སོ། जय हिंद जय भारत जय तिब्बत། བོད་རྒྱལ་ལོ། फिर मिलेंगे। जल्दी जल्दी। བཀྲ་ཤིས་བདེ་ལེགས།